འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཧ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་དཔེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་གྱི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་435་དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་435་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་དཔེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་གྱི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ཨ་ནི་ཡང་དེ་རིང་ཏིག་ཙམ་ད་ང་ཚོ་གནད་དོན་གལ་ཆེ་བོ་ལབ་དགོས་རེད་ཡང་ཏིག་ཙམ་ང་ཚོ་ད་གང་ལྟར་གནས་ཚུལ་དང་མ་སོང་ནས་གང་ལྟར་ཏིག་ཙམ་གང་ལྟར་དེ་འདྲ་གི་ད་ཛ་དྲག་པོ་ཅིག་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་འདི་ག་རེ་སྐོར་ལ་བྱེད་ལབ་ན་ཨ་ནི་ད་འདི་ད་ལྟ་ཁ་སང་ད་ལྟ་ང་ཚོ་སྤྱི་ཟླ་8་པ་གི་ཚེས་10་དེ་ཚོ་ནང་ལ་ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ད་ད་ལྟ་ང་ཚོ་ཨིན་ཇིའི་སྐད་ནས་བཤད་པ་ན་ད་ལྟ་ང་ཚོ་ས་ཊ་ལའིཊ་ཡང་མིན་ན་ང་ཚོ་བོད་སྐད་ནས་བཤད་པ་ན་ད་ཕལ་ཆེར་ད་ང་ཚོ་སྲུང་སྐར་འདྲ་བོ་ཞིག་གང་ལྟར་ཅིག་ལབ་ཀྱི་ཟེར་བ། འོ་དེ་འདྲ་བོ་ཞིག་ད་གང་ལྟར་ཁ་སང་ད་ལྟ་སྤྱི་ཟླ་8་པའི་ཚེས་10་གི་ཉིན་དེ་ལ་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ད་ཕར་ད་ལྟ་ཟླ་བ་གི་ནང་ལ་གང་ལྟར་བཏང་ཡོད་རེད་བ། ཨ་ནི་དེ་བཏང་ང་ཙམ་མ་ཟད་གང་ལྟར་དེ་ཕར་ད་ང་ཚོ་ཟླ་བ་གི་ནང་ལ་འབྱོར་བའི་གི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་དེ་གི་ད་ལས་ཁ་ལོ་ད་དེ་སྲུང་སྐར་ཟླ་བ་ནང་ལ་བཏང་ཡས་གང་ལྟར་ད་དེ་ལས་འཆར་དེ་ལ་གང་ལྟར་ད་ལེགས་འགྲུབ་ཤུགས་ཆེ་བོ་ཡོང་བའི་དེ་འདྲའི་གང་ལྟར་རེ་བ་ཞིག་ད་ལྟ་ཁ་སང་དུ་ད་ལྟ་ར་ཤི་ཡའི་ངོས་ནས་ཅིག་གང་ལྟར་རྒྱག་གི་ཡོད་རེད་བ། ད་ཡིན་ན་དེ་རེ་བ་རྒྱག་པ་ནང་ལྟར་གྱི་དེ་ག་ལེ་ད་ལས་ལེགས་འགྲུབ་བྱུང་ཡོད་པ་རྡོག་རྡོག་བཤད་པ་ན་ཨ་ནི་དེ་རིང་དུ་ད་གནས་ཚུལ་གལ་ཆེ་བོ་ག་རེ་དེ་ཡིན་ལབ་ན་ཨ་ནི་དེ་གི་སྲུང་སྐར་དེ་གང་ལྟར་ཟླ་བ་ནང་བརླག་པའི་བཟོ་འདྲ་ཡིན་ནའང་ཡང་མིན་ན་གང་ལྟར་དེ་གི་ད་གང་ལྟར་ལས་འཆར་དེ་ལེགས་འགྲུབ་བྱུང་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་ཚུལ་བ། ད་དེ་ཡང་རྡོག་རྡོག་ག་རེ་བཤད་ལབ་ན་ཨ་ནི་ད་ལས་དེ་འདྲ་ར་ཤི་ཡའི་ངོས་ནས་བར་སྣང་ག་ད་ཟླ་བ་ནང་བཏང་ཡ་དེ་ག་ཚད་གལ་ཆེ་བོ་ཆགས་ཡོད་རེད་ཟེར་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལས་དེ་ག་ད་ལེགས་འགྲུབ་བྱུང་ཡོད་མ་རེད་བ། འོ་དེ་མ་བྱུང་བ་ལ་བརྟེན་བྱས་ཨ་ནི་ཡང་ར་ཤི་ཡ་ལ་གྱོང་གུན་ག་རེ་ཡོད་ཟེར་བ། ཡང་མིན་ད་ལྟ་ར་ཤི་ཡ་ལ་ཉིད་ག་ད་སྟོབས་ཆེན་རྒྱལ་ཁབ་ཅིག་ཁོ་བརྩི་གི་རེད་བ། འོ་དེ་གི་མིང་དེ་ལ་ཡང་ག་ཚད་ཕན་ང་ཚོ་ཁ་ལོ་ད་དེ་འདྲ་གི་ད་དོ་ཕོག་སོགས་ཀྱི་གང་ལྟར་སྤྲད་ཡོད་ཟེར་བ། ཨ་ནི་དེ་ལ་ཡང་གལ་ཆེ་དེ་ད་ལྟ་ཁ་ལོ་ང་ཚོ་ད་ལྟ་ང་ཚོ་དེང་སང་ད་ལྟ་ང་ཚོ་ཟླ་བ་གི་ནང་ལ་དེ་འདྲ་གི་སྲུང་སྐར་བཏང་མཁན་དེ་དག་ལ་ང་ཚོ་ར་ཤི་ཡ་ཙམ་མ་ཡིན་པ་ད་ལྟ་རྒྱ་གར་གྱི་ནས་ཅིག་བཏང་ཡོད་ཟེར་བ། འོ་དེ་འདྲ་སོང་ཙང་ད་ལྟ་རྒྱ་གར་གྱི་དེ་ཡང་ད་ལྟ་ང་ཚོ་ད་ཕར་ཟླ་བ་ནང་ལ་ཡང་སྙིང་སླེབས་རེད་སླེབས་ཡོད་མ་རེད་ཟེར་བ། ཨ་ནི་དེ་ད་ལྟ་རྒྱ་གར་དང་ར་ཤི་ཡ་གཉིས་ཡང་དེ་ག་ས་དེ་བཏང་ཡས་སྲུང་སྐར་དེ་གཉིས་བར་ལ་ཡང་དེ་འདྲ་གི་ཁྱད་པར་སོགས་ག་རེ་འདྲ་བོ་ཅིག་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་གི་ནང་ལ་བཤད་ཡས་ཅིག་ཐབས་ཤེས་ཅིག་བྱེད་བསྡད་ཀྱི་རེད་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆ་ལ་ཕར་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད། དེ་བཞིན་ད་ད་ལྟའི་ཆ་ལ་གང་ལྟར་ཕར་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ན་འདི་ད་ལྟ་ར་ཤི་ཡ་དང་ཨ་ནི་ད་ནང་དུ་ཡུཀ་རེན་གྱི་གང་ལྟར་དམག་དང་འབྲེལ་ཡོད་དོན་ད་དེའི་ཟེར་ང་ཚོ་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རེམ་དེའི་ཟེར་གྱི་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལབ་ན་ཨ་ནི་ཡང་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་8་པ་གི་ད་ལྟ་ཚེས་19་གི་ཉིན་དེ་ལ་ཨ་ནི་ཡང་ད་ལྟ་ར་ཤི་ཡའི་ངོས་ནས་དེ་རིང་ང་ཚོ་ཡུཀ་རེན་གྱི་ད་ལྟ་ཡུཀ་རེན་ཕལ་ཆེར་བྱང་ཕྱོགས་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་གྲོང་ཁྱེར་དེ་ད་ཆར་ནིབ་ལབ་མཁན་ཞིག་འདུག་ཨ། འོ་དེའི་ནང་ལ་ཡང་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་བཏང་ཤག་རེད་བ། ཨ་ནི་དེའི་གཏོར་སྐྱོན་ནང་ལ་གང་ལྟར་ཡུཀ་རེན་གྱི་མི་དེང་སང་གྲོངས་འགྲོ་ཡ་རེད་བ། ཨ་ནི་གང་ལྟར་མི་100་ལ་བརྒལ་བ་ལ་དེ་འདྲའི་གང་ལྟར་ཕར་རྨས་སྐྱོན་སོགས་ཤུགས་ཆེ་བོ་ཞིག་གང་ལྟར་ཕོག་ཡ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ང་ཚོ་ད་ཧ་ད་ག་རེ་ཟེར་ད་དེ་ར་ཤི་ཡའི་ངོས་གཏོར་སྐྱོན་བཏང་ཡ་དེ་ཚེ་དེ་ཡང་ད་ལྟ་གང་ལྟར་དེ་གི་གྲོང་ཁྱེར་ནང་ལ་གང་ལྟར་ད་མི་མང་དེ་རེད་ང་ཚོ་ད་ལྟ་ཆར་ཅིག་གི་ནང་ལ་ད་ཤ་ཅིག་ན་ང་ཚོ་ད་དེ་ད་ལྟ་ག་རེ་ཟེར་ང་ཚོ་ཁྲི་སི་ཅན་གྱི་ལྷ་ཁང་ལ་ཆགས་བསྡད་རེད་བ། འོ་དེ་ཚོ་ནང་ལ་གང་ལྟར་དེ་འདྲ་གི་ད་ང་ཚོ་གང་ལྟར་ད་དེ་ཞལ་འདོན་གྱི་བཟོ་འདྲ་དང་ཡང་མིན་ན་གང་ལྟར་དེ་འདྲ་གི་ཕར་གང་ལྟར་ཆེད་འགྲོ་ཆེད་དེ་འདྲ་གི་དུས་ཚོད་ཅིག་ལ་གང་ལྟར་ད་ཁོང་ཚོ་ངོས་ནས་དེ་གཏོར་སྐྱོན་བཏང་ཡོད་ཟེར་བ། འོ་དེ་བཏང་ཡ་ལ་བརྟེན་བྱས་ཨ་ནི་གང་ལྟར་ད་མི་དེང་སང་གྲོངས་འགྲོ་བ་དང་ཡང་མིན་ན་གང་ལྟར་ཕར་ད་ཁ་ལོ་ང་ཚོ་དེ་འདྲའི་ད་གང་ལྟར་མི་100་ལ་བརྒལ་བ་ལ་རྨས་སྐྱོན་ཕོག་ཡ་ཆགས་ཤག་རེད་བ། འོ་དེ་ལ་གཞིགས་བྱས་ད་ལྟ་ཡུཀ་རེན་གྱི་ད་ལྟ་ད་སྲིད་འཛིན་ཛེ་ལན་སི་ཀི་གིས་ནས་གང་ལྟར་ཕར་ར་ཤི་ཡ་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས་ཡང་མིན་ན་གང་ལྟར་ར་ཤི་ཡའི་བྱེད་སྟངས་དེ་རྦད་དེ་ང་ཚོ་ཁ་ལོ་ད་རྦད་དེ་ཁྲིམས་མེད་ལུགས་མེད་ཀྱི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་གང་ལྟར་འཇིགས་སྐུལ་རིང་ལུགས་པའི་བྱེད་སྟངས་བཟོ་འདྲ་རེད་ལབ་མཁན་དེ་འདྲའི་གང་ལྟར་ཕར་ད་སྐྱོན་བརྗོད་ཤུགས་ཆེ་བོ་རུ་བྱས་ཅིག་ཆགས་བསྡད་འདུག་བ། དེ་ཅང་ནི་ཡང་དེ་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དུ་ནི་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན་ཨ་ནི་ཡང་དེ་ད་ལྟ་མདང་དགོང་དུ་བ་ལ་ད་ལྟ་ང་ཚོ་སྤྱི་ཟླ་8་པ་ཡི་ད་ཕལ་ཆེར་ད་ལྟ་ཚེས་19་དེ་ཚོ་ནང་ལ་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཕར་ད་ང་ཚོ་སུའེ་ཏེན་གྱི་ནང་ལ་དེ་འདྲའི་གང་ལྟར་ད་ཁོ་རང་འཚམས་གཟིགས་ཀྱི་བཟོ་འདྲ་གང་ལྟར་ཅིག་འགྲོ་ཡ་འདྲ་རུ་ཆགས་བསྡད་འདུག་བ། ཨ་ནི་ཕར་ད་ང་ཚོ་སུའེ་ཏེན་གྱི་ནང་ལ་དེ་འདྲའི་སུའེ་ཏེན་གྱི་ད་ང་ཚོ་ཏིག་དཔོན་རིགས་གལ་ཆེ་བོ་ཐུག་གི་ཨ་ནི་ཁོ་ཚོ་ཐུག་བྱས་དེ་གི་ཡང་ད་ལྟ་ང་ཚོ་ཁ་ལོ་ད་ལྟ་ཡུཀ་རེན་དང་སུའེ་ཏེན་གཉིས་བར་ལ་དེ་འདྲ་གི་ད་ཕར་མཉམ་རུབ་ཀྱི་ཐོག་ནས་ལས་ཀ་ག་རེ་བྱེད་དགོས་ཟེར་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཡང་སུའེ་ཏེན་གྱི་ངོས་ནས་ད་གང་ལྟར་ད་ལྟའི་ཆར་ཕར་དམག་ས་ཡིན་ན་རེད་ཡང་མིན་གང་ལྟར་དམག་དེ་ལ་ཡང་དེ་འདྲའི་རྒྱབ་སྐྱོར་སོགས་ག་རེ་ག་རེ་བྱེད་ཡོད་ག་རེ་ག་རེ་བྱེད་ཀྱི་སྐོར་ལ་ཡང་དེ་འདྲའི་གང་ལྟར་ཁོང་ཚོ་ཡིས་ད་གྲོས་མོལ་སོགས་གང་ལྟར་ཤུགས་ཆེ་བོ་བྱས་ཡོད། དེ་འདྲ་ཡང་གནས་ཚུལ་ཅིག་ཐོན་བསྡད་ཀྱི་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་སུའེ་ཏེན་འདྲ་བོ་ཆ་བཞག་ན་ཨ་ནི་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་གང་ལྟར་ཏིག་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་མཁན་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་དམག་དང་པོ་ཤོར་བའི་སྐབས་སུ་ཡང་གང་ལྟར་ཏིག་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཏིག་མཚོན་ཆ་བཏང་ཡ་ལ་ཏིག་དཀའ་ངལ་ཡོད་པའི་བཟོ་འདྲ་ཡང་མིན་ཏིག་གང་ལྟར་ཕར་ བདེ་བོ་མེད་པ་དེ་འདྲས་ཀྱི་རྣམ་འགྱུར་བསྟན་སྐབས་སུ་ཨ་ནི་སུའུ་ཏན་གྱི་ནས་ལམ་སང་བཏང་ང་སོགས་དེ་འདྲས་གང་ལ་ཕེ་ཅིག་ཁོ་ཚོ་གི་ཐག་གཅོད་སོགས་གལ་ཆེ་བོ་བྱས་རུ་བ། འོ་དེ་འདྲ་ལ་གཞིགས་བྱས་ནི་ད་ལན་ཡང་ཛེ་ལན་སི་ཀི་འགྲོ་ཡས་དེ་ལ་ཡང་ཏོག་ཙམ་གང་ལྟར་ད་མཚོན་ཆ་སོགས་རག་ཡ་ཡིན་ན་ཡང་མ་གང་ལྟར་སུའུ་ཏན་གྱི་ནས་ཡང་སྒོ་ནས་དེ་འདྲས་ཀྱི་རྒྱབ་སྐྱོར་སོགས་ད་གང་ལྟར་ཅིག་རག་ཡ་ཆེད་དུ་ཕལ་ཆེར་འགྲོ་བའི་རྒྱུ་ར་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་གི་དུས་ཚོད་ལ་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ཨ་ནི་ད་འདི་ད་ལྟ་ང་ཚོ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ལབ་རེད། ད་ལྟ་ང་ཚོ་ནེ་ཊོ་གི་ནས་དེ་རིང་ཡང་ཏོག་ཙམ་གང་ལྟར་ད་ལྟ་ཨ་རི་གི་དེ་རིང་དམག་གི་གནམ་གྲུ་ད་ལྟ་F-16་དུ་བཏང་ཡ་དེ་འདྲས་གང་ལྟར་ད་ལྟའི་ཆར་ཅིག་ཕའི་འཆར་གཞི་ཟེར་ཅིག་འགྲོ་དང་འགྲོ་བཞིན་པ་ཅིག་རེད་བ། འོ་དེ་ཚོ་ཡང་གང་ལ་ཡང་དེ་འདྲས་ཀྱི་བགྲོ་གླེང་སོགས་ཡང་དེ་ཚོ་གང་ལ་ཡང་ཏོག་ཙམ་གང་ལྟར་ཕའི་གྲོས་བསྡུར་བཟོ་ཡ་བྱེད་ཆེད་དུ་ཨ་ནི་ཕལ་ཆེར་ད་ལྟ་ཛེ་ལན་སི་ཀི་ད་སུའུ་ཏན་ནང་ལ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ནི་ཡང་དེ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ཡང་དེ་ད་ལྟ་མདང་དགོང་ཐོག་ད་ལྟ་ཡང་ང་ཚོ་ད་ལྟ་དེ་ག་རེ་ཟེར་ད་ཛེ་ལན་སི་ཀི་ཕར་སུའུ་ཏན་འགྲོ་ཡ་གི་ད་ཉིན་མོ་ཚོ་ད་ཡིན་ཟེར་བ། ཡང་དེ་སྐབས་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཡང་ད་ལྟ་ང་ཚོ་ད་ལྟ་ར་ཤི་ཡ་ལྷོ་ཕྱོགས་ལ་ཡོད་རྒྱུ་དེ་རེད། ར་ཤི་ཡའི་ད་ལྟ་ང་ཚོ་གྲོང་ཁྱེར་ད་ལྟ་རོ་སོ་ཏོ་ལབ་ཀྱི་རེད་བ། འོ་དེ་གི་ནང་ལ་ཡང་ཕེ་ག་ད་འཚམས་གཟིགས་སོགས་ལ་འགྲོ་ཡ་ཡིན་ན་ཡང་འགྲོ་བ་ག་ད་ཕེ་ནང་འགྲོ་བ་ཙམ་ཙམ་ཕེ་ནང་ལ་ཡོད་རྒྱུ་དེ་རེད། ར་ཤི་ཡའི་ཏོག་ཙམ་ད་ང་ཚོ་དམག་དཔོན་གལ་ཆེ་བོ་མང་པོ་ཞེ་བོ་ཞིག་ག་ད་ཐུག་བྱས་ཡང་དེ་རིང་ག་ད་ཚོགས་འདུ་སོགས་ལ་གལ་ཆེ་བོ་ཞེ་བོ་ཞིག་ཚོགས་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་དེ་ག་རེ་ཟེར་ན་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་འགྲོ་ས་གི་གྲོང་ཁྱེར་དེ་ཡང་ད་དེ་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་ད་ལྟ་ང་ཚོ་ཝེག་ནེར་གྱི་ནས་དེ་ནས་ར་ཤི་ཡའི་གཞུང་ལ་ག་ད་གྱེན་ལོག་སོར་བ་ག་ད་བྱེད་ཡོད་སྐབས་སུ་ཨ་ནི་ག་ད་ཝེག་ནེར་གྱི་ནས་ཐེངས་མ་དང་པོ་དེ་ལ་ག་ད་ཁོང་ཚོ་གི་ད་གྲོང་ཁྱེར་གྱི་སོར་བ་ཡིན་ན་ཡང་དེ་རེད། ར་ཤི་ཡའི་ག་ད་དམག་སྒར་གལ་ཆེ་བོ་ཞིག་ཁོང་ཚོ་གི་ག་ད་ཕེ་ལམ་སང་ཟ་སོང་ང་། འོ་དེ་དམག་སྒར་ཟ་ས་ཡིན་ན་ཡང་དེ་གི་གྲོང་ཁྱེར་དེ་ད་ལྟ་མདང་དགོང་དང་ད་པུ་ཏིན་འགྲོ་ས་འདྲ་བོ་དེ་ག་ད་ཅིག་ཆགས་བསྡད་ཡོད་བ། འོ་དེ་འདྲ་སོང་ད་ད་གང་ལྟར་ག་རེ་ཡིན་མ་ག་ད་པུ་ཏིན་དེ་གི་གྲོང་ཁྱེར་དེ་ནང་འཛུལ་ཨ་ནི་ཕེ་ནང་ལ་ད་དམག་དཔོན་གལ་ཆེ་བོ་ཐུག་བྱས་ནས་ཡང་ཕེ་ནང་ལ་ག་ད་ཁོང་ཚོ་གི་ཞེ་བོ་བགྲོ་གླེང་བྱས་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་གི་གསར་ཁང་དུ་འགྲེལ་བཤད་ག་རེ་ལབ་ན། ཨ་ནི་ད་དེ་ད་ལས་ག་ད་པུ་ཏིན་ཕེ་ནང་འགྲོ་ཡ་གི་དམིགས་ཡུལ་གཙོ་བོ་དེ་ག་ད་ད་ཕེ་ག་ད་ཡོད་རྒྱུ་གི་དམག་དཔོན་དེ་ཚོ་གི་བསམ་ཚུལ་ད་ཧ་གོ་ཡ་ཡིན་ན་རེད། ཡང་མིན་ན་དམག་དཔོན་དེ་ཚོ་གི་གང་ལྟར་ཏོག་ཙམ་ད་ཁ་ལོ་ད་ད་ལྟའི་ཆར་ལ་ཕེ་ད་དམག་ས་གི་ནང་ལ་ད་ངས་གནས་ཚུལ་ག་རེ་ག་རེ་འགྲོ་ཡི་སྒང་ལ་ཡང་ཏོག་ཙམ་ཁོ་པུ་ཏིན་ལ་དེ་གི་སྙན་སེང་སོགས་ར་ཞུ་ཡ་ཡང་མིན་ན་དེ་ཚོ་གོ་ཚད་ཆེད་དུ་ཨ་ནི་པུ་ཏིན་འགྲོ་རེད་དོ་དོ་གང་ལྟར་ཕེ་དེ་འདྲ་གི་ད་འགྲེལ་བཤད་ཅིག་རྒྱག་ཡ་འདྲ་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ཡང་ཏོག་ཙམ་གང་ལྟར་ད་གྲ་སྒྲིག་གི་སོར་ཡིན་ན་རེད། ཡང་མིན་གང་ལྟར་དེ་གི་འཆར་གཞི་སོར་གསར་བ་ཞིག་བཏིང་གི་དེ་འདྲ་གང་ལྟར་ད་ཕེ་གནས་སྟངས་སོར་ཅིག་ཡོང་བསྡད་འདུག་བ། དེ་བཞིན་ད་དེ་མཉམ་དུ་ང་ཚོ་མཐའ་མ་དེར་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་དུ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་ལྟར་མདང་དགོང་དུ་ཡང་དེ་ལྟར་ང་ཚོ་ཨ་རི་གི་དེར་ཡང་ང་ཚོ་དེ་འདྲའི་ཁ་ས་ད་ད་ལས་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ནང་ལ་ད་གང་ལྟར་ཕྱོགས་གཉིས་ཀྱི་ནས་དེ་འདྲའི་གི་ད་དམག་མི་ག་ཚོད་ཅིག་ཤི་ཡོད་རེད། ཡང་མིན་ན་དམག་མི་ག་ཚོད་ལ་རྨས་སྐྱོན་ཕོག་ཡོད་རེད་ལབ་མཁན་དེ་ག་ལ་དེ་འདྲའི་གི་ད་གང་ལྟར་སྙན་ཐོ་སོ་ར་ཅིག་བསྟན་ཅིག་ཆགས་བསྡད་འདུག་བ། འོ་དེའི་སྙན་ཐོ་ནང་ལ་ད་ལྟ་ཨ་རི་གི་ད་གང་ལྟར་ཕེ་གྲངས་ཚད་སོ་ར་ག་རེ་བསྟན་འདུག་ལབ་ན། ཨ་ནི་ད་འདི་ད་ལས་ད་ལྟ་གང་ལྟར་ཕྱོགས་གཉིས་ཆ་བསྡོམས་པའི་གང་ལྟར་ད་དམག་མི་གྲོངས་འགྲོ་རྒྱུ་ཡང་མིན་ན་དམག་མི་ཤི་རྒྱུ་ཚང་མ་བསྡོམས་ན་གང་ལྟར་ད་ས་ཡ་བརྒལ་ཚར་ཤག་ད་རུ་བ། ད་གང་ལྟར་དམག་མི་མི་ལེན་དེ་འདྲའི་གང་ལྟར་ཞེད་སྣང་ཚ་བོ་ཞིག་གང་ལྟར་ད་ད་རེས་དམག་དེ་ནང་གང་ལྟར་དཀའ་ངལ་ཞིག་བྱུང་ཤག་ལ་རུ་བ། ཨ་ནི་དེ་བྱུང་ཡས་ནང་ལ་གང་ལྟར་ད་ཏིས་གང་ལྟར་མང་ང་ཤི་མཁན་ཡང་མིན་ན་རྨས་སྐྱོན་མང་ང་ཕོག་ས་དེ་འདྲ་བོ་དེ་གང་ལྟར་ར་ཤི་ཡའི་ཕྱོགས་ལ་རེད་ཤག་དེ་འདྲའི་གང་ལྟར་ད་ཕེ་སྙན་ཐོ་དེ་ནང་ལ་ཅིག་ལབ་ཡི་འདུག་རུ་བ། ད་ཡང་དེ་ད་ཧ་མ་གོ་སོང་བདེན་པ་ཡིན་མིན་ཡང་ཁོ་ག་རེ་ཟེར་ན་ད་ཨ་རི་ནང་ཁོ་ཚོ་དེ་ཡང་ཡུཀ་རེན་ལ་རྒྱབ་སྐྱོར་བཟོ་ཡ་ཅིག་གང་ལྟར་ཅིག་བྱེད་དེ་རུ་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ད་ལས་ད་ད་དམག་དེ་ནང་ལ་རྨས་སྐྱོན་ཕོག་མཁན་གྲོངས་མཁན་བསྡོམས་པའི་གང་ལྟར་ས་ཡ་མང་པོ་ཤི་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱེད་ལབ་ན། ཨ་ནི་ད་དེ་ད་ད་ཁ་སང་ད་ལྟ་སྤྱི་ཟླ་8པ་གི་ཚེས་10གི་ཉིན་དེ་ལ་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་དེ་ད་ང་ཚོ་ཟླ་བ་གི་ནང་ལ་བཏང་རྒྱུ་དེ་རིང་གང་ལྟར་ད་སྲུང་སྐར་དེ་ད་དེ་རིང་དུ་གང་ལྟར་ད་གང་ལྟར་ཟླ་བ་ནང་བརླག་འགྲོ་ཡ་བཟོ་བ་ཡིན་ན་རེད། ཡང་མ་གང་ལྟར་ད་དེ་གང་ལྟར་ལེགས་གྲུབ་བྱུང་མེད་པའི་དེ་རིང་གང་ལྟར་ད་གནས་ཚུལ་ཞིག་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། ད་འདི་དང་པོ་ད་ང་ཚོ་ག་རེ་ཟེར་ད་ད་ལས་ད་ང་ཚོ་ར་ཤི་ཡའི་ངོས་ནས་དེ་གི་ཟླ་བ་ནང་ལ་བཏང་ཡ་དེ་ད་ག་ཚོད་གལ་ཆེ་བོ་ཆེ་ལབ་མཁན་སྐོར་ལ་ཡང་དང་པོ་དེ་ང་ཚོ་ཐུང་ཐུང་དེ་ཅིག་གོ་ཚུལ་ན་བསམ་འདུག་བ། ད་འདི་ག་ལབ་ན་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ད་ལྟ་ང་ཚོ་ད་སྟོབས་ཆེན་རྒྱལ་ཁབ་ལབ་དགོས་རེད། ཡང་མིན་ན་གང་ལྟར་ཏིས་ཁ་ལོ་ད་ང་ཚོ་ད་གང་ལྟར་ཏིས་རྒྱལ་ཁབ་གང་ལྟར་དམག་དང་གང་ལྟར་དཔལ་འབྱོར་གང་ཅིའི་ཐད་ནས་ཏིས་གང་ལྟར་ད་ཏིས་ཤུགས་ཆེ་དུ་ད་ལྟའི་ཆར་གང་ལྟར་ཕེ་ཁོང་ཚོ་གི་འགྲན་བསྡུར་བཏང་ས་འདྲ་བོ་དེ་ད་ང་ཚོ་བས་འདི་ཁ་ལོ་ད་ས་དང་ཨ་ནི་མཚོ། ཨ་ནི་དེ་ཚོ་ཙམ་མ་ཡིན་པ་ད་ལྟའི་ཆར་ལ་གང་ལྟར་ད་བར་སྣང་གི་ནང་ལ་གང་ལྟར་འགྲན་བསྡུར་ཤུགས་ཆེ་བོ་ཞེ་པོ་བཏང་ཡ་དེ་རིང་གང་ལྟར་དུས་ཚོད་ཅིག་ད་ཆགས་བསྡད་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ད་དེ་གི་འགྲན་བསྡུར་བཏང་ཡ་དེ་ཚོ་བས་ད་དེང་སང་ཙམ་མ་ཡིན་པ་གང་ལྟར་དམག་ཆེན་གཉིས་པ་གི་རྗེས་ནས་ད་གང་ལྟར་དེའི་སྒང་ལ་ཞེ་པོ་གང་ལྟར་དེ་འདྲ་གི་འགྲན་བསྡུར་བཏང་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་གང་ལྟར་ད་ལྟ་གི་དུས་ཚོད་ལ་ད་རྦད་དེ་ཞེ་པོ་ཞེད་སྣང་ཚ་ཆགས་བསྡད་ཡོད། ད་དཔེར་ན་ད་ང་ཚོ་བར་སྣང་གི་ནང་ལ་སུ་གིས་དེ་འདྲ་གི་ད་ང་ཚོ་རྦད་དེ་ཏིས་ཡར་ལྡན་ཅན་གྱི་དེ་འདྲ་གི་ད་སྲུང་སྐར་དེར་བཏང་ཐུབ་ཀྱི་འདུག་རེད་བ། ཨ་ནི་གལ་སྲིད་བར་སྣང་གི་ནང་ལ་ཏིས་ད་ཡར་ལྡན་ཅན་གྱི་སྲུང་སྐར་བཟོ་འདྲ་དང་ཡང་མིན་ན་ཡར་ལྡན་ཅན་གྱི་དེ་འདྲ་ཏིས་ང་ཚོ་སྐར་མ་བཟོ་འདྲ་དེར་བཏང་ཐུབ་པ་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་ད་བར་སྣང་བརྒྱུད་བྱས་ཨ་ནི་མར་ས་ཡིན་ན་རེད་མཚོ་དེ་ཚོ་ཡང་སྟངས་འཛིན་བྱས་དེ་འདྲ་གང་ལྟར་ད་ཕེ་གོ་སྐབས་ཞེ་པོ་ཅིག་རག་གི་རེད་བ། འོ་དེ་འདྲ་ཅིག་ལ་བརྟེན་བྱས་ཨ་ནི་གང་ལྟར་ད་ལྟའི་ཆར་ད་ང་ཚོ་སྟོབས་ཆེན་རྒྱལ་ཁབ་དེ་ཚོ་གང་ལྟར་བར་སྣང་ནང་ལ་ཞེ་པོ་ཅིག་གང་ལྟར་ད་ང་ཚོ་ཁ་ལོ་ད་གང་ལྟར་ད་ང་ཚོ་ ད་ལྟ་སྤྱང་ཀི་ཤ་ལ་འཐམས་པ་ནང་ལྟར་གྱི་དེ་རིང་གང་ལྟར་ཞེ་པོ་ཧབ་ཐོབ་རྒྱག་གི་རོ་ཤག་དེ་ཡ་རེད་བ། ད་དེ་ཡང་དཔེར་ན་ད་ལྟ་ང་ཚོ་ཨ་རི་རེད། རྒྱ་ནག་རེད། ར་ཤི་ཡ་རེད། ཨ་ནི་ད་ལྟ་ག་རེ་ཟ་རྒྱ་གར་རེད་བ། འོ་ད་དེ་ཚོ་ཏིག་ཙམ་ད་ལྟའི་ཆར་སྟོབས་ཆེན་རྒྱལ་ཁབ་ནང་ག་ད་རྩིས་དེ་རེད་བ། འོ་དེ་འདྲ་སོང་ན་ད་ཁོང་ཚོ་གང་ལྟར་ཕེ་ཞེ་པོ་གང་ལྟར་ད་བར་སྣང་ནང་ལ་ཞེ་པོ་གང་ལྟར་འགྲན་བསྡུར་བཏང་ཡ་དེ་འདྲ་གི་དུས་ཚོད་ཅིག་ཆགས་དེ་རེད་བ། ཨ་ནི་དེ་ཆགས་པ་ནང་ལྟར་གྱི་དཔེར་ན་ད་ང་ཚོ་ཟླ་བ་གི་ནང་ལ་ཆ་བཞག་ན་དེ་འདྲ་གི་ད་ང་ཚོ་སྲུང་སྐར་ལབ་དགོས་རེད། ཡང་དེ་འདྲ་ང་ཚོ་ས་ཐག་ལ་ད་ལྟ་བཏང་ཐུབ་མཁན་གང་ལྟར་ད་ལྟ་བར་དུ་རྒྱལ་ཁབ་གསུམ་མ་གཏོགས་བྱུང་ཡོད་མ་རེད། ད་དེ་དཔེར་ན་གཅིག་དེ་ད་ལྟ་ཨ་རི། ཨ་ནི་ར་ཤི་ཡ། ཨ་ནི་རྒྱ་ནག་ཁོ་ཚོ་གསུམ་མ་གཏོགས་སུ་གང་ཞིག་བཏང་ཐུབ་ཡོད་མ་རེད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ང་ཚོ་བར་སྣང་ནང་ལ་བཏང་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཟླ་བ་ནང་ལ་ད་སྲུང་སྐར་བཏང་ཡ་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཞེ་པོ་ཅིག་གལ་ཆེ་བོ་ཆགས་ཡ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་མཉམ་དེ་ད་ང་ཚོ་ར་ཤི་ཡ་དེ་ད་ག་འདྲ་ཅིག་གལ་ཆེ་བོ་ཆགས་ལབ་ན། ཨ་ནི་ད་དེ་ད་ལྟ་ར་ཤི་ཡ་འདྲ་བོ་ཆ་བཞག་ན་ད་ལྟ་སྔོན་མ་ད་ལྟ་ད་1976་གི་སྐབས་སུ་ཨ་ནི་ཟླ་བ་ནང་ལ་ཅིག་བཏང་ཡ་རེད་བ། ཨ་ནི་དེ་བཏང་དེ་ཕལ་ཆེར་ལེགས་གྲུབ་ཡང་ད་གང་ལྟར་བྱུང་ཡོད་རེད་བ། ད་ཡིན་ན་དེ་གི་རྗེས་ལ་ཨ་ནི་ད་ལྟ་ར་ཤི་ཡ་གི་ནས་ཟླ་བ་ནང་ལ་རྩ་བ་ཉིད་ནས་བཏང་ཡ་མ་སྲུང་སྐར་ནང་ཡོད་རེད་བ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་1976་ནས་ད་ལྟ་2023་ལའི་སྐབས་སུ་ད་ལོ་40་ནང་ལ་དེ་རྩ་བ་ཉིད་ནས་བཏང་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་དུས་ཚོད་ལ་དེ་ཅིག་བཏང་ཡིན་སྐབས་སུ་ཨ་ནི་དེ་ལེགས་གྲུབ་བྱུང་ཡ་སོ་ར། ཡང་མ་དེ་གང་ལྟར་ཕེ་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་སག་སེ་སི་ཞེ་པོ་བྱུང་བ་ན་ཨ་ནི་དེ་རྦད་དེ་ཡང་ར་ཤི་ཡ་ག་རུ་ད་གང་ལྟར་ད་མིང་སོ་ར་ཞེ་པོ་ཞིག་རག་ཡ། ཡང་མ་ར་ཤི་ཡ་ལ་གང་ལྟར་ཏིས་ག་ལ་ང་ཚོ་ད་ཡང་ཏིས་རྦད་དེ་རྩིས་གེ་ཉེ་རུ་ཅིག་ཆགས་ཏེ་རྡོག་རྡོག་ཤོད་ན་ད་ལྟ་ང་ཚོ་སྲུང་སྐར་བཏང་ཡ་ད་རྡོག་རྡོག་ཤོད་ན་ཆོག་ཤེས་མ་ཤེས་ད་ང་ཚོ་ཚན་རྩལ་རིག་པ་ག་ནས་ག་ཚད་ཡར་ཐོན་ཕྱིན་ཡོད་ད་ཁོ་དེ་གི་སྟེང་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་སེ་ད་ལི་དེ་འདྲ་ར་ཤི་ཡ་དེ་བཏང་ཐུབ་པ་དེ་ད་ར་ཤི་ཡ་ཁོ་རང་བསམ་པ་ནང་ཅིག་བྱུང་བ་ན་ཨ་ནི་དེ་རྦད་དེ་ཞེ་པོ་ར་ཤི་ཡ་ལ་ཕན་ཞིག་ཐོགས་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་གི་དུས་ཚོད་ལ་གལ་ཆེ་ག་ཆེ་ལབ་ན་ཨ་ནི་ད་ལྟ་གི་དུས་ཚོད་ལ་ད་ལྟ་ར་ཤི་ཡ་འདྲ་བོ་ལ་དཀའ་ངལ་ག་རེ་ལབ་ན་ད་དེ་ད་ལྟ་ང་ཚོ་ད་ལན་གྱི་དམག་དེ་ལ་བརྟེན་བྱས་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་རེད་བ། འོ་དེ་དཔལ་འབྱོར་ཉེས་པ་དེ་གི་ད་གང་ལྟར་དཀའ་ངལ་ཞིག་ལ་བརྟེན་བྱས་ཨ་ནི་ད་ལྟ་ར་ཤི་ཡ་ལ་དེ་འདྲ་གི་ད་ང་ཚོ་ད་དཔེར་ན་ང་ཚོ་སྲུང་སྐར་དེ་ཚོ་བཟོ་ཡས་ཀྱི་དེ་འདྲ་གི་ད་ང་ཚོ་ཅ་ལག་གལ་ཆེན་མང་པོ་ཞེ་པོ་ཞིག་རག་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲ་མ་རག་གི་དེ་ཚོའི་སྐབས་སུ་ཨ་ནི་གལ་སྲིད་ར་ཤི་ཡ་ངོས་ནས་དེ་ཅིག་བཏང་བྱས་པས་ལེགས་གྲུབ་བྱུང་བ་ན་ཨ་ནི་རྦད་དེ་ཞེ་པོ་འབོར་ཤོག་བཤད་ཡ་རོ། ད་འབོར་ཤོག་ད་ག་རེ་བཤད་ལབ་ན་ཨ་ནི་ད་དཔེ་ཁྱེད་ཚོ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ང་ཚོ་རྦད་དེ་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་ཞེ་པོ་བྱས་ནས་གང་ལྟར་ང་ཚོས་གང་ལྟར་བྱེད་ཀྱི་ཏག་ཏག་བྱེད་ལབ་ནས་དེ་འདྲའི་གང་ལྟར་ཕེ་ད་ཁོ་བསྟན་ཡས་ཀྱི་གོ་སྐབས་བྱ་རོ་བ། འོ་དེ་འདྲ་ཡོད་པ་སོང་ཙང་ཨ་ནི་གལ་སྲིད་ད་ལས་ད་ལྟ་ར་ཤི་ཡ་དེ་ལེགས་གྲུབ་བྱུང་བ་ན་ཞེ་པོ་ཞིག་གང་ལྟར་ད་ཕན་ཐོགས་དང་ཞེ་པོ་ཞིག་གང་ལྟར་ཕེ་ད་གང་ལྟར་ཁེ་བཟང་སོ་ར་ཡོད་པ་འདྲ་བོ་ཅིག་ཆགས་དེ་ཡོད་རོ་བ། ད་ཡིན་ན་གང་ལྟར་དེ་གང་ལྟར་ར་ཤི་ཡའི་བསམ་པ་ནང་ལྟར་གྱི་དེ་ལེགས་གྲུབ་གལ་དེ་བྱུང་མི་འདུག་རོ་བ། ད་དེ་ཡང་དཔེར་ན་ད་ལས་ད་ལྟ་ར་ཤི་ཡའི་ངོས་ནས་དེ་རིང་གི་ད་ང་ཚོ་ཟླ་བ་ནང་ལ་བཏང་ཡས་ཀྱི་ད་ལྟ་ད་སྲུང་སྐར་དེ་མིང་ལ་ག་རེ་ཟེར་ན་ཨ་ནི་ལུ་ནར་25་ལབ་ཀྱི་རེད་བ། ད་རྡོག་རྡོག་ཤོད་ན་ད་ལྟ་ལུ་ནར་25་ཡང་མིན་ན་ད་གང་ལྟར་ད་རྡོག་རྡོག་ད་ལས་ད་ལྟ་ལུ་ནར་25་ཡིན་པའི་སྐབས་སུ་ད་ལྟ་ལུ་ནར་24་དེ་སྔོན་མ་1976་ལ་བཏང་ཚར་རེད་བ། འོ་དེ་འདྲ་སོང་ཙང་ད་ད་ལས་དེ་གང་ལྟར་ད་ལུ་ནར་25་དེ་ཅིག་ཆགས་དེ་རེད་བ། ཨ་ནི་དེ་བཏང་ང་ཙམ་མ་ཟད་ད་ལས་ད་ལྟ་ར་ཤི་ཡའི་ངོས་ནས་བཏང་ས་གཙོ་བོ་དེ་ག་པར་ཆགས་ལབ་ན་ཨ་ནི་དེ་ད་ལྟ་ཟླ་བ་གི་ལྷོ་ཕྱོགས་ལ་བཏང་ཡིན་རོ། ད་རྡོག་རྡོག་ཟླ་བ་གི་ལྷོ་ཕྱོགས་ལ་དེ་བབས་རོ། ཨ་ནི་ཕའི་ནང་ལ་བབས་བྱས་ཨ་ནི་ཕའི་ནང་ལ་ཆུ་འདུག་ཡ། ཡང་མིན་ན་ཕའི་ནང་ལ་ང་ཚོ་ཁ་ལོ་ད་གང་ལྟར་ཕའི་ནང་ལ་ད་འཁྱག་པ་སོགས་ག་རེ་ཡིན་མིན་དེ་ལྟ་ཡ་ཆེད་དུ་ཨ་ནི་དེ་བཏང་ཡ་ན་རོ། ད་ཡིན་ན་དེ་བཏང་ང་ནང་ལྟར་གྱི་ད་དེ་ལེགས་གྲུབ་བྱུང་ཡོད་མ། ད་སྤྱིར་བཏང་ཁ་སང་དེ་ད་སྤྱི་ཟླ་8་པའི་ཚེས་10་ཉིན་གུ་བཏང་བྱས་ཨ་ནི་ད་དེ་རིང་དེ་ད་སྤྱི་ཟླ་8་པ་གི་ཕལ་ཆེར་དེ་ད་ཚེས་དེ་ད་20་ལ་ཨ་ནི་དེ་འབྱོར་གྱི་ཡོད་ལ་ད་ཕའི་ནང་ལ་རོ་བ། ད་ཡིན་ན་དེ་ད་དེ་རིང་འབྱོར་ཡས་ཀྱི་ཚབ་ལ་ཨ་ནི་མདང་དགོང་ད་དེ་ཕལ་ཆེར་ད་བར་སྣང་ནང་ལ་གང་ལྟར་བརླག་ཡོད་རོ། ཤིན་ད་དེ་རིང་དུ་ད་ར་ཤི་ཡའི་གསར་ཁང་ནང་ལ་ད་གནས་ཚུལ་ག་རེ་ཐོན་ལབ་ན་ཨ་ནི་ད་དེ་གང་ལྟར་ད་དེ་གི་སྲུང་སྐར་དེ་དང་ཨ་ནི་ད་ར་ཤི་ཡ་དེ་རེད་ད་ང་ཚོ་ཚན་རིག་པ་བར་ལ་ད་དེ་འབྲེལ་བ་ཐིག་ཐུབ་ཀྱི་མི་འདུག་ལ། ད་རྡོག་རྡོག་དེ་གི་ཤུགས་ལ་གང་ལྟར་ད་དེ་འཐོར་ན་གང་ལྟར་ད་དེ་གང་ལྟར་ཕེ་ལེགས་གྲུབ་བྱུང་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལེགས་གྲུབ་བྱུང་ཡོད་མ་རེད་བ། འོ་དེ་མ་བྱུང་ལ་སོང་ཙང་ཨ་ནི་ད་དེས་གང་ལྟར་ར་ཤི་ཡ་ལ་གང་ལྟར་ད་དེས་ཁ་ལོ། གང་ལྟར་མིག་གི་ལྟ་སྟངས་ཡིན་ན་རེད། ཡང་མིན་ན་གང་ལྟར་དེས་གང་ལྟར་དཀའ་ངལ་འཕྲད་གང་ལྟར་དེ་འདྲ་ཞིག་གནས་སྟངས་སོགས་ཆགས། ད་དེ་ག་རེ་ཟེར་ན་ད་གང་ལྟར་ཁ་ལོ་ད་དེ་ར་ཤི་ཡ་ཁོ་རང་བསམ་པ་ནང་ལ་ཞིག་བཏང་ཐུབ་ཡོད་མ་རེད་བ། ཨ་ནི་དེ་བཏང་མ་ཐུབ་པའི་སྒང་ལ་ཡང་ད་ད་ལྟ་སྤྱིར་བཏང་དེ་ད་ར་ཤི་ཡ་ལབ་མཁན་དེ་ང་ཚོ་ད་ཚན་རྩལ་རིག་པ་སྒང་ནས་ཡིན་ནའང་རེད། ཡང་མིན་ན་ང་ཚོ་སྤྱིར་བཏང་མཚོན་ཆ་དང་དེ་ཚོ་སྒང་ནས་ཞེ་པོ་ཞིག་གང་ལྟར་བརྩི་གི་ཡོད་རེད་བ། འོ་དེ་བརྩི་བ་ནང་ལྟར་གྱི་ད་ཞེ་པོ་ཞིག་གང་ལྟར་ཅིག་གང་ལྟར་ད་ད་ལས་ཕྱི་ཐུབ་ཡོད་མ་རེད་བ། འོ་དེ་གི་དེས་གང་ལྟར་ར་ཤི་ཡ་ལ་གང་ལྟར་དཀའ་ངལ་ཅིག་འཕྲད་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ད་ད་ལས་ད་ལྟ་ར་ཤི་ཡའི་ད་ང་དེ་ཡང་ཏིག་ཕྱོགས་གཞན་མ་ཞིག་ཏིག་གང་ལྟར་དཀའ་ངལ་དེ་ག་ཞིག་ལབ་ན། ཨ་ནི་ད་དེ་ད་ལས་ད་ལྟ་ར་ཤི་ཡའི་དེ་རིགས་ཀྱི་ད་ཟླ་བ་ནང་བཏང་ཡའི་སྲུང་སྐར་དེ་དང་ཨ་ནི་ད་ལྟ་ཟླ་བ་ད་ལྟ་རྒྱ་གར་གྱི་ཟླ་བ་ནང་བཏང་ཡའི་སྲུང་སྐར་དེ་དུས་ཚོད་དང་མ་སོང་ན་གཅིག་དེ་ཙམ་མ་ཡིན་པ་ཁོ་གཉིས་ཀྱི་བཏང་ས་ཡི་ས་ཆ་གཅིག་པ་གཅིག་རྐྱང་ཆགས་དེ། ད་ལྟ་ད་རྒྱ་གར་ཡང་གཅིག་པ་གཅིག་རྐྱང་ཟླ་བ་གི་ལྷོ་ནང་ལ་བཏང་ཡིན་ལ། ད་ལྟ་རྒྱ་གར་གྱི་སྲུང་སྐར་དེ་ཟླ་བ་ལྷོ་ནང་ལ་བབས་ཡིན་ལ་རེད་བ། འོ་དེ་གི་ཤུགས་ལ་གང་ལྟར་ད། བ་དེ་ཐད་ཀར་ད་ཞེ་པོ་གསལ་པོ་ཟེར་ཡ་མ་དེ་ན་གང་ལྟར་ཕྱོགས་གཞན་མ་ཞིག་ནས་ད་ལས་ད་ལྟ་ང་ཚོ་ཟླ་བ་ནང་ལ་གང་ལྟར་དེ་རྒྱ་གར་དང་ར་ཤི་ཡ་གཉིས་ད་འགྲན་བསྡུར་བཏང་རེད། ད་སུ་སྔོན་ལ་སླེབས་འདུག་ཡང་མིན་ན་སུ་གིས་ཕེ་ཡག་ག་བྱས་སོང་ལབ་ནས་ཁོ་གཉིས་འགྲན་བསྡུར་བཏང་རེད། ད་དོ་བཤད་ན་བས་དེ་གང་ལྟར་བས་དེ་ཐད་ཀར་ད་འགྲན་བསྡུར་བཏང་ཡིན་ལབ་ཀྱི་ཡ་མ་དེ་ན་ཁོ་གཉིས་འགྲན་བསྡུར་བཏང་གཅིག་པ་གཅིག་རྐྱང་ཆགས། ད་དེ་ད་སྔོན་མ་ད་གྲང་དམག་གི་སྐབས་སུ་ད་ལྟ་ཨ་རི་དང་ད་ལྟ་ཨུ་རུ་སུ་གཉིས་བར་ད་གང་ལྟར་བར་ བར་སྣང་ལ་ཟླ་བ་ནང་ལ་བཏང་ན་ཞེ་པོ་དེ་ཚོ་བཏང་ན་བཏང་རུ་བ། འོ་དེ་ནང་ལྟར་གྱི་ཨ་ནི་ད་ལས་དེ་ད་ག་ད་རྒྱ་གར་དང་དེ་ག་རེ་ཟེར་ང་ཚོ་དེ་ར་ཤི་ཡ་གཉིས་དེ་བཏང་མཁན་ད་དེ་འགྲན་བསྡུར་བཏང་མཁན་ཆགས་ཡོད་རེད་བ། ད་ཡིན་ན་ད་རྒྱ་གར་དེ་ཡང་ཕི་ནང་ལ་འབྱོར་གྱི་ཡོད་དམ་མེད། ཡང་མ་རྒྱ་གར་དེ་ལེགས་གྲུབ་ཡོང་གི་ཡོད་དམ་མེད། ད་ད་ལྟ་ང་ཚོ་ལྟ་ཡ་ཆགས་ཡོད་རེད། ད་དོ་དོ་ཤོད་ན་རྒྱ་གར་དེ་ད་ཕལ་ཆེར་གཞེས་ཉིན་གང་འབྱོར་ཡིན་ཟེར། ཕལ་ཆེར་ད་ལྟ་སྤྱི་ཟླ་8་པ་གི་ཚེས་23་གི་ཉིན་དེ་ལ་ཨ་ནི་རྒྱ་གར་དེ་ད་ཟླ་བ་ནང་ལ་འབྱོར་གྱི་ཡོད་རེད་བ། ད་ཡིན་ན་འབྱོར་གྱི་ཡོད་དམ་མེད་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་སྤྱིར་བཏང་ད་ལྟ་ང་ཚོ་ད་ལྟ་རྒྱ་གར་གྱི་དེ་སྔོན་ལ་བཏང་ཡ་རེད། ད་ལྟ་ར་ཤི་ཡ་དེ་རྗེས་ལ་བཏང་། ཕལ་ཆེར་རྒྱ་གར་དེ་ཕལ་ཆེར་ཕྱི་ཟླ་7་པའི་གི་ཚེས་14་དེ་འདྲ་ཞིག་ལ་བཏང་ཡིན་ཟེར་འདུག་བ། ད་ལྟ་རྒྱ་གར་དེ་སྔོན་ལ་བཏང་ཡ་ན་ག་ད་ད་རུང་ཕར་སླེབས་ཐུབ་ཡོད་མ་རེད། ད་བཟོ་བཤད་ན་ག་ད་ད་རེས་ཕྱི་ཟླ་8་པའི་ཚེས་23་ལ་སླེབས་ཡ་ཡི་རེ་བ་རྒྱག་གི་དེ་ཡིན་ན་སླེབས་ཡ་ཡིན་མིན་ཧ་གོ་ཡ་མ་རེད། ད་དཔེར་ན་ད་ང་ཚོ་རྒྱ་གར་གྱི་བཏང་ཡ་དེ་མིང་ལ་ག་རེ་ལབ་ཟེར་ན། ད་ལྟ་སྲུང་སྐར་དེ་མིང་ལ་ག་རེ་ལབ་ཟེར་ན་ཅན་དར་ཐུ་རི་ལབ་ཀྱི་ཡོད། ཅན་དར་གསུམ་པ་རེད་བ། ད་སྤྱིར་བཏང་ད་རྒྱ་གར་གྱི་སྔོན་མ་ད་སྔོན་ལ་ད་སྤྱིར་བཏང་སྔོན་མ་ད་ཅན་དར་དང་པོ་དང་ཅན་དར་གཉིས་པ་གཉིས་ཆ་བཏང་སྟེ་གཉིས་ཀ་ལེགས་གྲུབ་བྱུང་ཡོད་མ་རེད། ད་དེ་དཔེར་ན་ད་ཅན་དར་གཉིས་པ་དེ་ཡང་ཟླ་བ་ནང་ལ་བརླག་བྱས་རྒྱ་གར་གྱི་ཚན་རིག་དང་ཅན་དར་གཉིས་པ་གཉིས་བར་ལ་འབྲེལ་བ་མཐུད་ཐུབ་ཡོད་མ་རེད་བ། ཨ་ནི་ད་ཡིན་ན་དཔེར་ན་དེའི་སྐབས་སུ་ད་རྒྱ་གར་གྱི་སྲིད་བློན་མོ་དི་གིས་ན་དེ་འདྲ་གི་རྒྱ་གར་ཚན་རིག་པ་ཐུག་སྐབས་སུ་ཚན་རིག་པ་ཁོ་རང་ངུ་གི་འདུག་བ། ག་རེ་བྱས་ངུ་གི་ལབ་ན་དཔེ་དེ་དེ་ག་ལ་ཞེ་པོ་རེ་བ་བརྒྱབ། དེ་ག་ལ་དཀའ་ལས་ཞེ་པོ་བརྒྱབ། གྲ་སྒྲིག་ཞེ་པོ་བརྒྱབ། འཆར་གཞི་ཞེ་པོ་བྱས་རྗེས་ལ་མཐའ་མ་དེ་ལ་དེ་ལེགས་གྲུབ་བྱུང་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ནི་དེ་སེམས་པ་སྐྱོ་ཉེ་དེ་འདྲ་བྱས་ནས་གང་ལྟར་མོ་དི་ཐུག་སྐབས་སུ་གང་ལྟར་དེ་ཁོ་དཔེ་དེ་མཆི་མ་བཏང་གི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་གར་གྱི་ཅན་དར་གཉིས་པ་དེ་ལེགས་གྲུབ་བྱུང་ཡོད་མ་རེད་བ། ད་ཡིན་ན་ད་ལས་ད་ལྟ་ཅན་དར་གསུམ་པ་དེ་གང་ལྟར་ད་ལེགས་གྲུབ་བྱུང་ཡོད་ན་ཞེ་པོ་རེ་བ་རྒྱག་གི་ཡོད་རེད་བ། ད་ཡིན་ན་རེ་བ་རྒྱག་པ་ནང་ལྟར་གྱི་ཡང་ཡོང་གི་ཡིན་སྟབས་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་རྒྱ་གར་གྱི་ཅན་དར་ཐུ་རི་དེ་ད་ལེགས་གྲུབ་བྱུང་ཡང་མ་དེ་གང་ལྟར་ཏག་ཏག་དེ་བ་དཔེ་ཡག་པོ་ར་བྱུང་ཡོད་ན་ཨ་ནི་ཏིག་ར་ཤི་ཡ་ངོ་ཚ་བོ་ར་ཆགས་སོང་། ད་ཏིག་གང་ལྟར་ད་རྒྱ་གར་གྱི་འོག་ལ་ཤོར་ཉེན་འགྲོ་གང་ལྟར་ཏིག་རྒྱ་གར་ལས་སྐྱོ་བ་འགྲོ་ཞིག་གང་ལྟར་ཅིག་གོ་ཆགས་སོང་ཨ། འོ་དེ་འདྲ་སོང་ཙང་ཨ་ནི་ད་ལས་དེ་འདྲ་ར་ཤི་ཡ་བཏང་ང་དེ་གང་ལྟར་ག་ཚོད་གལ་ཆེ་བོ་ཡང་མ་དེ་ད་ད་ལས་དེ་གང་ལྟར་ལེགས་གྲུབ་མ་ཡོང་ག་མ་ཡོང་དེ་གང་ལྟར་ར་ཤི་ཡ་ལ་གང་ལྟར་ཏིག་གང་ལྟར་ད་དཀའ་ངལ་སོགས་ག་རེ་ག་རེ་བྱུང་མེད་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་ད་ད་ལས་ད་ང་ཚོ་ར་ཤི་ཡའི་ངོས་ནས་དེ་རེད། ད་ང་ཚོ་བར་སྣང་ལ་བཏང་ཡ་དེ་སྐོར་ཁ་ཚ་ཟླ་བ་ནང་ལ་བཏང་ཡ་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་ལྟའི་ཆ་ལ་ད་ང་ཚོ་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་བསམ་ཚུལ་ག་རེ་བྱེད་ལབ་ན། ཨ་ནི་ད་དེ་ད་ལས་ད་ང་ཚོ་ད་ར་ཤི་ཡ་དེ་གང་ལྟར་ད་ཕར་ལེགས་གྲུབ་མ་བྱུང་བའི་དེ་གི་ཤུགས་ལ་ཨ་ནི་ད་ར་ཤི་ཡ་ལ་ཉེ་གི་རྒྱ་གར་ཁོ་རང་ལ་ཡང་དེ་གང་ལྟར་ད་མི་གི་ལྟ་སྟངས་དེ་འགྱུར་ཡ་སོ་ར་ཡང་མ་དེ་གི་མཉམ་དུ་ད་སྤྱིར་བཏང་དེ་ད་ར་ཤི་ཡ་ཁོ་རང་གི་དེ་རེད། ད་ང་ཚོ་ཚན་རྩལ་རིག་པ་ཡང་མ་དམིགས་སུ་བཀར་དེ་རེད། བར་སྣང་གི་སྒང་ལ་དེ་རེད་གི་ད་ཉམས་ཞིབ་པའི་ལས་ཀ་བྱེད་མཁན་དེ་རེད། ད་ཚན་རིག་པ་ཡོད་རེད་བ། འོ་ཁོ་ཚོ་ལ་དེས་གང་ལྟར་ད་ལྟ་སྟངས་འགྱུར་ཡ་འགྲོ། ཨ་ནི་དེ་ལས་ཡང་གལ་ཆེ་དེ་གང་ལྟར་པུ་ཏིན་ལ་དེས་གང་ལྟར་ད་དཀའ་ངལ་ཅིག་ཡང་ད་ལས་དེ་གི་ཡང་དེས་དོ་ཕོག་སོ་ཞིག་བཏང་ཡ་ལས་དེ་འདྲས་ཀྱི་ད་ལྟའི་ཆ་ལ་གང་ལྟར་འགྲེལ་བཤད་སོ་ཞིག་རྒྱག་མཁན་ཅིག་ཡོང་བསྡད་འདུག་བ། འོ་ལགས་སོ། ཨ་ནི་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ལྟ་འདི་ར་ཤི་ཡ་དེ་རེད་གི་ད་ང་ཚོ་བར་སྣང་ལ་བཏང་ཡ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་ཉིན་ད་ལྟ་ང་ཚོ་རྒྱ་གར་འབྱོར་གི་ད་ང་ཚོ་ད་ལྟ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་སུ་འདིར་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་མཁན་ཚོ་ཨ་ནི་ཚང་མས་གཟིགས་རོགས་བྱེད་ཡིན་བ། དེ་ཅང་ད་དེ་རིང་འདི་ལ་ང་བརྙན་ཐུང་མཚམས་མ་བཞག་གི་སྔོན་ལ་ཨ་ནི་ངས་ད་ལྟ་བརྙན་ཐུང་བཟོ་མཁན་ཚང་མ་ལ་ངས་རེ་བ་ཅིག་ག་རེ་རྒྱག་ལབ་ན། ཨ་ནི་གལ་སྲིད་ངས་བརྙན་ཐུང་གཟིགས་བྱས་ཏིག་ཕན་སོར་ཐོགས་ཀྱི་ཡོད་པའི་བཟོ་འདྲ་ཡིན་ན་ཡང་ཏིག་གང་ལྟར་ད་ཅིག་ཕེ་གང་ལྟར་ཅིག་ཡག་པོ་སོར་མཐོང་གི་ཡིན་ན་ངས་བརྙན་ཐུང་ལ་ད་ག་ལ་ད་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་བྱེད། ཨ་ནི་ཚོགས་ཞུགས་བྱེད་རོགས་བྱེད་རོགས། ཨ་ནི་ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད་རོགས། ཨ་ནི་དེ་ང་ཚོ་ད་ཕན་ཚུན་གཉིས་ཆར་གྱི་རྒྱ་ཕན་ཞིག་ཐོགས་ཀྱི་རེད་བསམ་རོགས། འོ་དེ་འདྲ་སོང་ཙང་ཨ་ནི་ཚང་མ་དེ་འདྲ་བྱེད་ཐུབ་ངེས་རེ་བ་ཞིག་རྒྱབ་བསྡད་རོགས། ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ག་ལེ་ག་ལེ་བཅར་ཡོང་། ལགས་སོ། ཐུགས་རྗེ་གནང་།